བཀྲ་ཤིས་བདེ་ལེགས། མང་ནང་མིང་ཡོན་ཏན་ནི་ཤེས་ཉིད་དུ། དེ་ཉིད་ནས་ང་རང་སི་ཉིད་དུ་ཉིད་ན་ད་གང་བུ་ཞེ་རེ་ཡོ་ཡ་ཞུས་དུ། ཁྱིམ་ག་གེ་ན་ད་ངས་ཁྱིམ་མ་ཡོར་ལས་ཀ་ཡག་པོ་ནག་པོ་བྱས་ན་ཕར་སྐ་གེ་ཡ་ལས་ཀ་ཡོར་ཡག་པོ་ཨ་མ་ན་བྱས་གེ་ཡ་བི་སུ་ད་གེ་ཡིན་ན་ཐང་ག་ལས་འཁོར་ཨོ་དེ་ལས་ཡོར་དེ་འཁོར་ཨ་མ་ན་བྱས་གོ་སུ་ལས་འཁོར་ཕྲེང་བ་ལས་ཡོར་འཁོར་ད་ང་རང་དེ་བཤད་ཉིད་ན་ཨོ་དེ་ལས་ཡ་ཨ་མ་ན་ཤིན་ནས་དེ་ན་ཨ་མ་ན་ཕར་སྐ་ཕེ་ཏུ་སེ་ཉིད་ད། ང་ན་པུའུ་ཅི་ནས་འོང་ཡ་ཀྲུ་ཀྲན་ཁྲ་ཁྲིན་ག་འོང་ཡ། འོ་ཙོ་དགོན་པ་འོང་ཡ། ཏུ་མི་ཙི་ཏོས་གི་ལོ་ཙོ་འོང་ཡ། ཨ་མ་ན་ཨ་མ་ནང་གི་ཉེ་རུ་དུ་ང་ན་ད་ན། ཨ་མ་ཤེ་མ་ཡོད་རེད། མདུན་ན་ཨ་མ་ཤེ་མ་རྒྱ་ཙོ་ཉེ་ཧེ་རེ་ཅི་དང་། མ་མ་ཡིན་ང་རང་། སེམས་སྡུག་མོ་སྡུག་མོ་ཉེ་ན་ང་རང་འོ་ཡ་ཤེ་དུ་ཡ་དང་ག་མོ་ཤ། སེམས་སྡུག་ཡ་ང་རང་སེམས་ཕམ་འདུག་ཨ་མ་ན་ཤེ་མ་མ་ཡིན་ང་རང་། པུའུ་ཅི་ན་ཨ་མ་ན་ཏི་ཡ། ད་ན་བ་དུ། ཏ་ཧུ་སི་ཤེ་ཉིན་ང་རང་། ཀུན་ཙ་ན་ཤེ་ཨོ་དེ་ལས་བག་ཏི་བག་ཏི་མ་རྒྱ་དུ། ད་ང་རང་། ཁྱིམ་མག་ཞོག་པོ་ཐེམ་ད་ང་རང་ཡིན། ད་ཨེ་དང་གང་བུ་ཤེ་རེ་ཡ་ཤུ་དུ་ཞོག་པོ་ཐེམ་ད་ང་རང་ཡིན། ད་འུ་ཞོམ་ཞོམ་དི་ནམ། ཁྱིམ་མ་ཨ་མ་མིང་ལ། ཨ་མ་འཇམ་མོ་ཚ་མོ་ཉིད་དུ་ང་རང་ཨ་མ་མིང་ལ། ཨ་མ་ད་ནི་སྙིང་ཐེམ་མི་ནམ། ད་ང་ན་ཡི་ད། སྙིང་ཡི་ཐེམ་མི་ནམ་ཅི་ད་ཨ་མ་ན་ད། ད་ནི་དུས་ན་ཨ་མ་ཞེ་མ་རྒྱ་ཡི་ཉིད་ཀ་ཨ་མ་ཞེ་ད་ང་ད་ཡུལ་ཀ་དེ་ནེད་དུ་མི་ནམ་ད་ནེད་ནེད་ཉེ་ཤོ་མི་ནམ་ད། ཧ་ལམ་དེ། ད་བག་ཏི་བག་ཏི་ལས་མ་ལས་ཐབ་ཏུ་བག་ཏི་ཀ་དེ་མ་ཐབ་ཏུ་མོ་ཨེ་ནི། དེ་དང་གང་བུ་ཤ། ང་རང་རྫོང་དེ་ཨ་སི་ལེ་ཏུམ་ལ་རྫོང་ཉིད་དུ། ད་ཏའོང་ཉིད་ད་ཨ་མ་པུ་ཤོ་ན། ད་ཨ་མ་པུ་ཤོ་ཉེ་ད་ཅི་དང་ད་ང་རང་བོད་ཀྱི་དོན་ནི་ཨོབ་ཉེ་ཤར་དུ་མི་འདུག་ད་བོད་ཀྱི་དོན་ནི་ཉེ་ན་ཨ་ཅག་ཉེ་ཨ་ཅག་ཉེ་ཤར་དུ་མེད། དེ་ད་ཟི་ཉེ་ན་ད་ཨོབ་ཉེ་ཡོད་ཤ་ན་ང་ད་མོན་ད་ང་ད་ང་ཡུལ་ཀ་ཡིན་ན་ཨ་མ་པུ་ཤོ་ཉེ་ཨ་མ་ཐེམ་ད་ཉེ་ཨོ་ནི་མེ། ཨེ་ད་ཤ་བཤད་དུ་ང་ན་ཕ་སྐ་དེ་མོན་གྱི་ཡོད་མ་ག་འདུག་ཤུགས་ཕ་ཁྱི་མ་གི་ཡ་མོན་གྱི་ཀན། དེ་ནི་ག་གི་ཡ་ཁྱི་མ་གི་མོན་གྱི་ལ་དུས་ཡ་ཀན་ལས་ཀ་ལས་ཀན། དེ་ནི་ལས་ཀ་ལས་ཀན་འོ་དེ་ལས་ཡ་ཨ་མ་ན་ཤེ་ལ་རུ་ལ་ཡ། ཤིང་ག་ལས་མོས་འོ་དེ་ལས་ཡ། ཁྱིམ་ལས་མི་ན་ཁྱིམ་ལས་ཆ་ཏྲ་ལས་ག་གི་ཞབས་བརྟན་ལས་གི་སྨོན་ལམ་ག་གི་སྨོན་ལམ་ལས་དོན་འོ་དེ་ལས་ཡ་འོ། དེ་ནི་སྤོ་སྤོ་ཉི་ང་རང་ཨ་མ་ག་པ་ལ། འོ་དེ་ལས་ཉི་དུ་སྤོ་སྤོ་ཉི་ད་ང་རང་སྤོ་སྤོ་རོ་དུམ་ད། པི་ཉི་ཤེ་རྡོ་རྗེ་གཅོད་པ་བཤད་པི། རྡོ་རྗེ་གཅོད་བཤད་པི། བཀའ་དྲིན་ཆེ་ཉེ་བཤད་དུ་ཡི་དང་གང་མོ། ཉེ་སྤོ་སྤོ་སི་བཤད་པི་ང་རང་ད་ན། མུ་མཐུད་ནས་སྤོ་སྤོ་བཤད། འཚམས་འདྲི་ཞུ་དུ་ང་རང་། དེ་སྟེ་ལེ་ཉེ་ཞུ་དུ། ང་རང་སྤོ་སྤོ་བཤད་རེ་བས་ད་ན་སྤོ་སྤོ་ལོ། ད་ལོ་ཐེམ་ཐེམ་ཡིན་ད། ང་རང་ལོ་ཡེ་མ་གན་ཅི་ད་ལོ་ཐེམ་ཡིན་ད། ད་ཁྱིམ་གག་ཐེམ་ད་སྤོ་སྤོ་ཡིན་མེད་ད་སྤོ། ཁྱིམ་གག་ལས་ཀ་ཡ་ལས་ཀ་ཡེ་ཨ་མ་ཡེ་ད་ལས་ཀ་ཧ་ཅ་ད་ཡེམ་ད། ཨོབ་ན་ཡེ་ལས་ཀ་ཧ་ཅ་ད་ཡ་དུམ་ད་ད། ད་ང་རང་ཁྱིམ་ག་ད་ཨོབ་ཏྲེ་ཤམ་ཉེ་ད་ན་ཆི་ཤི་ག་ནམ་ད་ན་ཆུང་མ་ད་ཡིན་ད་ང་རང་ཨམ་ཏྲེ་ཤམ་ཉེ། ད་ཨ་མ་ཏྲེ་ཤམ་ཉེ་དུམ་ད་ང་རང་བོད་གི་དེ་ན་ཨོབ་ཉེ་ཤར་དུ་མ་ཉེ་ད་ན་ཤེད་མེ་ལ་ཡེ་ད་ཤ། གང་བུ་ཤ། ད་འོ་ཉེ་སི་ཤེད་ཉེ་ང་རང་ད་ས་མ་ཡོར་མི་ཤེད་ཉེ་ཐང་ཤ། ནས་ད་འོ་ང་རང་ས་ཨོད་ཁོ་མ་ཁོ་འདུག་འོང་ཡ་ད་རེ་བ་ཡ་ཤེ་བ་དེ་འོང་ད། ང་ལ་ཁམ་ཚན་ན་ཉེ་དེ་ད་ཡོར་ནམ་ད་དྲ་པ་ན་ཡེ་པ་ན་ཡེ་ནོ་ཡོར་ནི། ཁོ་འདུག་འོང་ཡ་ན་ག་དེ་ང་ན་མ་ག་འདུག་ཀུས་ཅི་ནས་ག་ཅི་ག་ཡི་གོ་སོ་ཐི་ག་གི་གི་ཨོ་ཙོང་ཡ་གེན་ན་ཏི། ད་ཨོ་ཙོང་ཡ་ཐེམ་ཙོང་ཡ་ད་ང་རང་གེ་ག་འདུག་ད་གང་བོ། ན་ཡི་ཁྱེ་མ་ང་རང་ཡོད་དེ་ལས། མུན་གྱི་མ་ག་ནུ་ད་ཡི་ད་ཤི་ཤེད་མེད་ད་ན་ཉི་མུན་གྱི་ཡོར་མ་ག་ནུ་ཉི། ང་རང་བོད་ཀྱི་ཡ་བཟོ་ཡ་མུན་གྱི་ཐི་ར་མ་ག་ང་དང་གི། ཤུགས་ཨེ་ད་ཤེ་གང་བོ་ཤ། མུན་གྱི་ཐར་ཤེད་ཉི་ཡ་ཤེ་ང་རང་ཤེད་དུ་ནོ། གང་བོ་མུན་གྱི་མུན་གྱི་ཐར་ཤེད་ན་དུ་ནི། ད་ལྟ་བོ་བོད་ཀྱི་ཐར་ཤེད་ཧ་ལམ་དེ་ཡག་ཉེ་ད་ན་ཉེ་ཤུགས་ཤེད་ཏེ་དང་གང་བོ་ཤ། བོད་ཀྱི་ཐར་ཤེད་ཉེ་ཤུགས་ཤེད་ཉེ་ཤེད་དུ། དེ་ནས་ཉེ་ད་ན་རང་རང་ཡུ་ཊུབ་ཆེ་ནལ་ཁ་གང་བོ་ཧོ་ཡ་ཞུ་དུ་ཐུགས་རྗེ་གནང་ཉེ་ཞུ་དུ།